བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ག་རེ་ཡིན་པ་དེ་ཁྱེད་རང་ཚང་མ་གིས་ཧ་གོ་ཚར་ཡོད་རེད། ཐམ་ནེལ་ལ་ལྟ་ནས་ར། ཨ་ནི་ཐོག་མ་དེ་ཐེངས་མ་དང་ཤོས་དེ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཨ་ནི་ངས་ར་ཅིག་དངུལ་གྱི་བརྙན་ཐུང་། ད་ངས་ད་ལྟ་ར་སྐད་ཆ་ལབ་ཡས་མང་པོ་ཡོད་ར། བྱས་ཙང་ངས་ཀྱིས་ཨ་ནི་དྲན་པ་བརྗེད་ཀྱི་རེད་བསམ་ནས་ར་མ་བརྗེད་ཆེད་དུ་ར་ངས་འདི་ན་འདུག་སེ་བྲིས་བཞག་ཡོད། དེ་ར། ད་ང་ཚོ་འདུག་སེ་དུས་ཚོད་མང་པོ་མ་འགོར་བ་ཐོག་ནས་ང་ཚོ་སྐད་ཆ་འདུག་སེ་འགོ་བཙུགས་ཡས་ཡིན། ཐོག་མ་དེ་ལ་དང་ཤོས་དེ་ལ་ང་ག་རེ་ལབ་འདོད་བྱུང་ཟེར་ལབ་ན། ངེད་ཀྱི་ད་ལྟ་བརྙན་ཐུང་ད་ལྟ་ལེ་ཊེ་སི་ཅིག་ཡོད་ར། འོ་དེ་ཨ་ནི་ཁྱེད་རང་ཚོ་འོ་དེ་ལྟ་མཁན་དཔེ་ཡག་པོ་རག་ཤག་ལབ་ཡས་ར། ནི་བརྙན་ཐུང་དེ་ག་རེ་ག་རེ་རེད་ལབ་ན། Thanks subscriber, without you guys it can be possible ལབ་ཡས་དེ། བརྙན་ཐུང་དེ་ལ་ལྟ་མཁན་དཔེ་ཡག་པོ་བྱུང་ཤག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ག་ནང་བཞིན་ཨ་ནི་སབ་སི་ཀ་རའི་བར་དཔེ་ཡག་པོ་འཕར་ཤག། ཨ་ནི་བིའུ་དཔེ་ཡག་པོ་འཕར་ཤག་ར། ཉི་མ་གཅིག་ལ་10K་དེ་འདྲས་ལོངས་པ་དེ་དཔེ་མ་སྲིད་པའི་ང་དགའ་བོ་དཔེ་བྱུང་སོང་ར། ངས་བརྙན་ཐུང་ད་ལྟ་བར་དུ་མང་པོ་བཟོས་སྐྱོ་ན་ར། ཉི་མ་གཅིག་ལ་10K་ལོངས་པ་དེ་ཐེངས་མ་དང་པོ་བི་ཌི་ཡོ་དེ་རེད་ར། ཨ་ནི་དེ་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་སུ་ལ་ཞུ་ཡས་ཡིན་ལབ་ན། ཊི་བེཊ་ཚེ་རིང་དང་ཨ་ནི་ག་རེ་ཀརྨ། ག་རེ་ཟ། ཨ་བུ་ཀརྨ། ཨ་བུ་ཀརྨ། ད་འདི་ག་ཅིག་ག་མ། ཨ་ནི་ཊི་བེཊ་ཚེ་རིང་དང་ཨ་བུ་ཀརྨ་གཉིས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ར། དེ་ག་ནང་བཞིན་ནི་ཨ་བུ་ཀརྨ་གིས་ཁོ་རང་གི་སབ་སི་ཀ་རའི་བར་ཁ་ཤས་ཅིག་ངེད་ཀྱི་འདི་ནང་ལ་ག་ལབ་ད། ཚོགས་ཞུགས་བྱས་ཤག་ར། སབ་སི་ཀ་རའིབ་བྱས་འདུག། དེ་ག་ནང་བཞིན་ཊི་བེཊ་ཚེ་རིང་གིས་ཁོ་རང་གི་སབ་སི་ཀ་རའི་བར་དེ་ཚོ་གིས་ཡང་ངའི་འདི་ནང་ལ་ཨ་ནི་སབ་སི་ཀ་རའིབ་བྱས་འདུག་ར། དཔེ་མ་སྲིད་དགའ་སོང་ར། དེ་ག་ནང་བཞིན་ཡང་སབ་སི་ཀ་རའི་བར་གསར་པ་དེ་འདྲས་མང་པོ་ཅིག་འདུག་ཟེར་ནས་ང་འདི་ནང་ལ་ད་ངའི་ཕེ་མི་ལི་ལབ་ར། ད་ཕེ་མི་ལི་ཆགས་སོང་ར། དཔེ་མ་སྲིད་དགའ་སོང་། ཨ་ནི་ང་རང་གི་དགའ་བོ་ཉེ་པོ་གྲོགས་པོ་གྲོགས་མོ་འདི་ཚང་མས་ལབ་འདུག། ཁྱེད་རང་ཉི་མ་གཅིག་ལ་10K་ཆགས་ཤག། ཡེ་ཡེ། མེ་སེ་ཇི་ཚང་མ་ཁོ་ཚོའི་རྩ་ནས་ང་རག་གི་འདུག་ར། ཡེ་མང་པོ་དགའ་སོང་ལབ་ཡས་ར། སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡས། ད་དེ་ག་ནང་བཞིན་དགའ་བ་ནང་བཞིན་ར། སེམས་པ་ཡང་ཕམ་ཡས་ཀྱི་ཡང་ཀོ་མེན་ཊི་ཡང་འདི་འདྲའི་ཏིས་ཅིག་ཁ་ལོར་ད་ཡག་པོ་མེད་སྐྱོ་འགྲོ་འདི་འདྲ་བྱས། སེམས་པ་ལ་དོགས་པ་ཡོད་སྐྱོ་འགྲོ་བྱས་ཅིག་གི་འདི་འདྲ་བྱས་འདུག་ར། ད་འདི་སྔོན་ལ་ངེད་ཀྱི་བརྙན་ཐུང་མང་པོ་བཟོ་གི་ཡོད་རེད་ར། ཨ་ནི་བརྙན་ཐུང་ནང་ལ་ཁ་ཤས་ཀོ་མེན་ཊི་སྡུག་ཅག་འདི་བྲིས་འདུག་ར། ངས་ང་རང་ག་ལ་ཡིན་ད་ངས་ཡ་མེད་བཏང་བཞག་ཞུ་བ་ག་ཡ་མི་འདུག་ཨ། ད་ཀོ་མེན་ཊི་ཡུ་ཊུབ་ལ་དེ་བཟོས་པའི་གཞུག་ལ་ཨ་ནི་ཡག་པོ་ལབ་མཁན་རག་གི་རེད། སྡུག་ཅག་ལབ་མཁན་རག་གི་རེད། ཡིན་ནའི་ངེད་ཀྱིས་ཡག་པོ་ལབ་མཁན་དེ་མང་ག་ལ་བཞག་བྱས་ངས་ཅམ་དེ་ངས་འདུག་སེ་བསྡད་ཀྱི་ཡོད་པ། ད་དེ་རིང་གི་བརྙན་ཐུང་འདི་ནས་ང་རང་ཏིས་ལན་རྒྱག་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་ར། ག་ཡིན་ཟེར་ན་ར། ཨ་ནི་འདི་ནང་ལ་སབ་སི་ཀ་རའི་བར་གསར་པ་མང་པོ་ཡོད་རེད་ར། ངའི་ཐོག་ལ་ད་ལྟ་ངའི་སྒང་ལ་ཧ་མ་གོ་མཁན་མང་པོ་ཡོད་རེད་ངའི་སྐོར་ལ་ར། ཨ་ནི་འདི་ག་ལ་ངེད་ཀྱི་འདི་ངས་ལ་བརྙན་ཐུང་ལྟ་མཁན་ཆེས་ལྟ་ཡོད་མ་རེད། ད་ལྟ་གསར་པ་མང་པོ་ཡོད་ཙང་ད་ངས་ད་རིང་ག་རེ་ལབ་ཡ་ལབ་ན། ཨ་ནི་འགྲེལ་བཤད་མ་རྒྱག་རང་རྒྱག་རོགས་ཐུགས་སུ་ར། དྲི་བ་འདི་ཚོ་ལ་ལན། ག་ཡིན་ཟེར་ན་འདི་ན་ཊི་བེཊ་ཚེ་རིང་ཡོད་རེད་ར། ངེད་ཀྱི་ཧེ་ཤི་ཊེག་སྤྲད་ཡོད་རེད། ཁོ་རང་གི་སབ་སི་ཀ་རའི་བར་ཡོད་སྲིད་ཡོད་རེད། དེ་ག་ནང་བཞིན་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་འདི་ན་ཡོད་རེད། ངའི་ཁ་ཆེ་ཡོད་རེད་ར། དེ་ནི་གསར་པ་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་ར། ད་ཁོ་རང་ཚོ་གི་ཀོ་མེན་ཊི་ད་ཀློག་གི་ཡོད་པ་ར། མི་ཚང་མ་གང་ཚོད་ནས་ཅིག་བརྙན་ཐུང་འདི་འདྲ་ལྟ་དུས་ཙམ་པ་ལ་ཨ་ནི་ད་ག་རེ་བྲིས་ཡོད་ན་ཀོ་མེན་ཊི་འདི་ལ་ནས་ཀོ་མེན་ཊི་ལ་ལྟ་ནས་ཡང་མི་མང་པོ་དོགས་པ་མང་པོ་སླེབས་ཀྱི་འདུག། བྱས་ཙང་ངས་དོགས་པ་འདི་ཚོ་མ་སླེབས་ཆེད་དུ་ངས་ད་ལན་རྒྱབ་ཡ་ཡིན་ར། ཨ་ནི་ཐོག་མ་དེ་ལ་ནི་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་གཅིག་གི་ལུ་སི་ཕར་ལབ་ཡ་ད་ལྟ་ཀོ་མེན་ཊི་གཅིག་སླེབས་ཤག་ར། ཨ་ནི་མིང་ལ་ད་ལུ་སི་ཕར་ལབ་བྲིས་ཤག། ག་རེ་ཨིན་ཇི་མིང་ཡིན་ག་རེ་མིང་ཡིན་ཧ་གོ་མ་སོང་ར། ད་འོ་འདི་ག་རེ་ལབ་ཤག་ལབ་ན། ད་ཉན་རོགས་བྱ་ལོ། ད་སློབ་སྦྱོང་ཡག་པོ་ད་མེད། ད་ཡིན་ནའི་ང་རང་ག་ཚོད་ཀློག་ཐུབ་ཐུབ་དེ་གི་ཀློག་གི་འདུག་ལོ། ག་རེ་ལབ་ཤག་ལབ་ག་རེ་བྲིས་ཤག་ལབ་ན་ར། Please ལབ་ཟེར་ར། Stop lying too much to get views ལབ་ཟེར་ར། People will not trust you anymore even if you say truth in future ལབ་ཟེར་ར། ཁྱེད་རང་གིས་ར་མང་པོ་རྫུན་མ་བཤད། མཚམས་བཞག་ལབ་ཟེར་ར། རང་གིས་རྫུན་མ་མང་པོ་བཤད་ནས་བིའུ་རག་ཡ་ཆེད་རྫུན་མ་མང་པོ་མ་བཤད་ཟེར་ར། མ་འོངས་པ་ཁྱོད་རང་ལ་དཀའ་ངལ་འཕྲད་ཀྱི་རེད་ད་ཟེར། ཁྱེད་རང་སྐད་ཆ་དངོས་གནས་བཤད་པ་ཡིན་ནའི་ཨ་ནི་ཁྱེད་རང་ལ་ཡིད་ཆེས་ཀྱི་མ་རེད་ཟེར་ར། ཡིན་ནའི་ཐོག་མ་དེ་ངས་ག་རེ་ལབ་འདོད་བྱུང་ཟེར་ལབ་ན་དེ་ཁོ་རང་ལ་ར། ལུ་སི་ཕར་ཁྱེད་རང་ལ་ཨ་ནི་first of all ཁྱེད་རང་གིས་དང་པོ་བརྙན་ཐུང་འདི་གང་ཚ་ལྟ་མི་འདུག་ར། ཁྱེད་རང་གིས་བརྙན་ཐུང་གལ་སྲིད་མགོ་ནས་གཞུག་བར་དུ་ཏག་ཏག་ལྟ་ཡོད་ན་ར། འདི་པི་རེང་ཀི་རེད། བི་ཌི་ཡོ་འདི་པི་རེང་ཀི་རེད། ངས་ཡིན་ནའི་ར་བི་ཌི་ཡོ་གི་ཐམ་ནེལ་གྱི་བར་ལ་ངས་པི་རེང་ཀི་ལབ་ནས་བྲིས་མེད། གང་ཡིན་ཟེར་ན་པི་རེང་ཀི་ལབ་ནས་བྲིས་ན་མི་གིས་ཨོ་ད་ངས་ངེད་ལ་སྒྲུང་འདྲ་བཤད་ནི་འདི་ངའི་ཁང་པ་རེད་གཉིས་རེད། འདི་པི་རེང་ཀི་ལབ་ན་ཁྱེད་ཚོ་ཨོ་དང་པོ་ནས་ཨོ་འདི་ད་པི་རེང་ཀི་རེད་ཤག་བསམ་གི་ར། ངས་པི་རེང་ཀི་བྲིས་མ་བྲིས་ཙང་ཨ་ནི་ཉི་མ་གཅིག་ལ་10K་ལབ་ཡ་དེ་འདུག་སེ་བྱས་ནས་སླེབས་རེད། འདི་ལས་སླ་པོ་སླེབས་རྒྱུ་མ་རེད། འདི་ལ་དཀའ་ལས་མང་པོ་རྒྱག་ཡོད་རེད། ངས་ཀླད་པ་བེད་སྤྱོད་མང་པོ་བཏང་ཡོད་རེད། འོ་འདི་ཡིན་ལ་རེད། ཁྱེད་རང་ག་རེ་ལབ་འདོད་བྱུང་སོང་། ཁྱེད་རང་གིས་ར་བརྙན་ཐུང་འདི་མགོ་ནས་གཞུག་གུ་དེ་ཡག་པོ་ཞིག་ལྟ་དེ་ར། འདི་ངའི་ཁང་པ་མ་རེད་ལབ། འདི་ངའི་ཁང་པ་མ་རེད། ངའི་གཉིད་ལམ་ནང་ལ་ངའི་ཁང་པ་འདི་ང་ལ་ངའི་ག་ཅིག་ཡིན་པ་འགྲོ་ངས་སྟོན་ཡོད་རེད། འདི་ཁང་པ་འདི་ངའི་ག་ཅིག་མ་རེད། འདི་ཁང་པ་ངའི་ཨ་མ་བསྟན་བཟང་ག་ཅིག་མ་རེད། འདི་ཊི་བེཊ་ཚེ་རིང་། ཊི་བེ་ཊན་ཚེ་རིང་པཱ་ལོ་ག་ཅིག་ཁང་པ་རེད་ལབ་ཡ་ལོ། ཨོ། ཨ་ནི། འདི་ག་ལ་ནི་ཁྱེད་རང་གཅིག་གིས། ཨ་ནི་གཅིག་གིས་ག་བྲིས་ཤག་ལབ་ན། ད་ཁྱེད་རང་རྫུན་མ་བཤད་འདི་ཚོས་ཊི་བེཊ་ཚེ་རིང་རྩ་ནས་སྦྱངས་ཡིན་ས་རེད་ལབ་ཤག་ར། དེ་འདྲའི་ཁྱེད་སྐུ་ཅིག་མ་རེད་ར། ཊི་བེཊ་ཚེ་རིང་ང་ཐུག་ནས་ར། སྔོན་མ་ཐེངས་མ་གཅིག་ཐུག་མྱོང་། ད་ལོ་གཅིག་ཐུག་མྱོང་། ད་འདི་བར་ལ་རྫུན་མ་བཤད་སྟངས་སྦྱང་ཡ་དང་ནི་ཡག་པོ་བྱེད་སྟངས་སྦྱང་ཡ་དེ་ཚོ་ལམ་སང་ལམ་སང་ཁྲིག་ཁྲིག་ཁྲིག་སྦྱང་ཡ་འདི་སྦྱང་ཐུབ་ཡ་སྐོར་ཡོད་མ་རེད། ཡིན་ནའི་འདི་བི་ཌིའོ་འདི་ངས་ང་ཅིག་ར་པྲེང་གི་བི་ཌིའོ་རང་རེད། ཡིན་ནའི་ངས་པྲེང་བྲིས་མེད། སྐུ་མཁྱེན་བརྙན་ཐུང་འདི་ར་མགོ་ནས་གཞུག་གུ་འདི་ཡག་པོ་ཅིག་གཟིགས་རོགས་གནང་ལབ་ཡ་ལོ། ཡིན་ནའི་ཁྱེད་རང་ཚོ་གཉིས་ལ་ག་རེ་ལབ་ཡ་ལ་ཐུགས་རྗེ་ཆེ་གནང་ལབ་ཡ། ག་ཡིན་ཟེར་ན་ཁྱེད་རང་གཉིས་ཀྱིས་ངའི་ཨ་ཅེ་བརྙན་ཐུང་འདི་ལྟ་འདུག་ཨ། ང་ལ་རྒྱབ་སྐྱོར་གྱི་རྣམ་པ་རེད་དེ་ར། I love you ལབ་ཡ་འདི་ལོ། ཁྱེད་རང་གཉིས་ལ། ཨ་ནི། བསོད་ནམས་ནོར་བུ་ལབ་ཡ་ཞིག་འདུག་ར་ཡ། ད་ངའི་མིང་ད་ཁོང་ཚོ་གི་མིང་དངོས་གནས་ཡིན་མིན་ང་ཧ་གོ་མེད། ད་བྲིས་བྲིས་ཤིག་ད་ཁྱེད་རང་ཚོའི་ཀོ་མེན་ཊི་བོག་སི་ནང་ལ་ཀློག་ན་འགྲིག་གི་རེད། བསོད་ནམས་ནོར་བུ་ག་ལ་ལབ་ན། Why you getting jealous ལབ། ཁྱོད་རང་ག་ཅི་ནས་ཇེ་ལེས་བྱེད་ཀྱི་ཡོད་ཟེར། ད་ཕལ་ཆེར་ང་ལ་ལབ་རེད་བསམ་གྱི་འདུག་ར། ང་ཇེ་ལེས་ཅི་ཡང་མེད་ལབ་ཡ་ར། སོ་སོ་གི་གྲོགས་པོ་གྲོགས་མོ་སྤུན་སྤུན་ཀྱག་འདི་ཚོ་ཡག་པོ་ཆགས་ཡོད་ན་དགའ་གི་རེད་བ། སུ་ཇེ་ལེས་བྱེད་ཀྱི་རེད། ང་ཡང་མི་འདི་འདྲས་མེད་རེད་བ། སོ་སོ་སྤུན་ཀྱག་ཡར་རྒྱས་འགྲོ་ན་ང་དགའ་མཁན་དེ། གྲོགས་པོ་གྲོགས་མོ་ཡར་རྒྱས་འགྲོ་སོང་ན་ང་དགའ་མཁན་མི་ཅིག་ཡིན། ང་འདི་འདྲའི་གྲོགས་པོ་གྲོགས་མོ་སྤུན་སྤུན་ཀྱག་འདི་ཚོ་དགའ་བྱེད་ན་ཡག་པོ་ཆགས་སོང་ན་ང་ཕྲག་དོག་ལངས་ཇེ་ལེས་བྱེད་ན་ང་རང་ན་ཚ་ཟ་རོགས་རེད། ག་རེ་བྱེད་ནས་ཇེ་ལེས་བྱེད་དགོས་རེད། ཕོ་རང་གིས་འཇོན་ན་འཇོན་རེད་ལབ་པ་རེད། སོ་སོས་མ་འཇོན་ན་ཁྱད་ཆེ་ཡོད་མ་རེད། ད་དེ་ལ་ཇེ་ལེས་ལབ་ཀྱི་མ་རེད། ཁྱེད་རང་ཚོ་གིས་ཀོ་མེན་ཊི་བྲིས་དུས་ཙམ་བསམ་བློ་ཡག་པོ་བྱས་ཏེ་བཏང་ནས་བྲིས་ལོ། ལགས་སོ། ཨ་ནི་ཡིན་ནའི་དེ་བསོད་ནམས་ནོར་བུ་ཐུགས་རྗེ་གནང་། ཁྱེད་རང་ལ་ཡང་ངས་ཅིག་བརྙན་ཐུང་དེ་ཚང་མ་ལྟ་འདུག་ཨ། ཐུགས་རྗེ་ཆེ་གནང་ལོ། ཡ་དེ་ཅིག་བྱས་སོང་། ཨ་ནི་རྗེས་ལ་ཡང་གཅིག་བྲིས་ཤིག་ར། ཀོ་མེན་ཊི་གཅིག་ལ་བོན་ཇོ་ལབ་ཤིག་ད་བོན་ཇོ་ལ་ཧྥ་རན་སི་སྐད་ལ་ཡང་བཀྲ་ཤིས་བདེ་ལེགས་ལབ་ཀྱི་མ་རེད། བཀྲ་ཤིས་བདེ་ལེགས་རོ། ཨོ། ད་འདི་ག་བྲིས་ཤིག་ལ། Your house is beautiful ལབ་ཤིག་ར། But you didn't show bedrooms and bathrooms. Sorry. འདི་ཁང་པ་འདི་ངའི་ག་ཅིག་མ་རེད་ར། འདི། That house is belongs to Tibetan ཚེ་རིང་ག་ཅིག་རེད། ང་མི་ག་ཅིག་ཁང་པ་འདི་བཱཐ་རུམ་དང་ག་རེ་ཟ། འདི་རུམ་དང་འདི་ཚོ་ང་སྟོན་གྱི་འདི་སྐོར་ང་ལ་ཡོད་མ་རེད་ར། འདི་དངོས་གནས་སྐོར་ལ་སྤྱི་བཏང་བྱས་ན་ར་ང་འདི་མོ་ཅིག་ཁང་པ་དེ་འདྲ་སྟོན་ང་བསམ་བློ་སྐོར་ཡོད་མ་རེད། ང་རང་ཉིད་ཀྱི་དུས་ཚོད་འགྲིག་རེད། ཆུ་ཚོད་10་པ་ལ་ཐུག་ཡས་ར། ཐུག་ཡས་ཀྱི་དུས་ཚོད་བཟོས་རེད། ཡིན་ནའི་ངས་མོ་ལ་ཀོལ་བཏང་དུས་ག་ལ་མོ་ཅིག་ཕོན་འདི་ཕོན་འགྲོ་གི་མི་འདུག་ར། ད་ང་སྒུག་སྒུག་སྒུག་ཨོ་སི་མོ་སྒུག་སྒུག་ཁེལ་འདུག་ར། ཆུ་ཚོད་10་པ་ལ་ང་བེད་ཉལ་ལ་སླེབས་རེད། ངོས་ཀྱི་བརྙན་ཐུང་དེ་ཁྱེད་རང་ཚོ་ལྟ་དང་མོས་ལེགས། ཨ་མ་བསྟན་བཟང་བེད་ཉལ་ལ་སླེབས་འདུག་ར། ང་ག་དུས་ནས་ཊའི་མིང་གི་སྔོན་ལ་མ་གཏོགས་རྗེས་ལ་སླེབས་དགའ་བོ་མེད་ར། མི་གི་ཅིག་དུ་ར་འགྲུབ་དུས་ཙམ་པ་ལ་སྔོན་ལ་རང་ཡོང་གི་ཡོད། ག་རེ་ཟེར་ན་མི་ཅིག་དུས་ཚོད་སྟོན་གོ་ར་ངའི་ཆེད་དུ། བྱས་ཙང་ངེད་ཀྱིས་མོ་ལ་ཁ་པར་མང་པོ་བཏང་ཡིན་ར། ཁ་པར་དེ་ཨ་ནི་མོ་ཅིག་སའི་ལེན་སི་མོཌ་སྒང་ལ་ཆགས་འདུག་བ། ཅར་ཇི་བྱས་ནས་བཞག་འདུག་ད་ང་ཕོན་མང་པོ་བཏང་ན་ཕོན་ཕྱི་ནས་མོ་གི་རི་སིབ་ཕོན་འགྲོ་གི་མི་འདུག་ར། མོ་ར་ཨ་ནི་ང་རང་མོ་ར་ནང་ལ་འགྲོ་ཡིན་པ། ནང་ང་ཐེངས་མ་དང་པོ་མཐོང་མྱོང་ར། ང་མོའི་ནང་ལ་ང་འགྲོ་འོར་མ་མྱོང་། དམིགས་བསལ་གྱི་འདི་གཞིས་ཆགས་པ་ར་དོ་ར་ང་ཚོ་གི་སྤུན་ཀྱག་དང་བཅས་ཡོད་མ་རེད། ང་ཐེངས་མ་དང་པོ་མོ་ནང་ལ་འགྲོ་ཡིན་ར། ཨ་ནི་ཤིང་ཏོག་དང་ཇུས་དེ་འདྲ་ཁྱེར་འགྲོ་དུས་ནང་ཧན་ཏོར་ཆེན་པོ་ནག་རུ་དཔེ་མཐོང་སོང་ར། འདི་ག་ན་ཁོ་རང་ཚོ་ང་འདུག་སླེབས་འོ་ད་ཁོ་རང་ཚོ་སྤུན་ཀྱག་མང་པོ་ཅིག་འདུག་སླེབས་ཤག་ར། སྤུན་ཀྱག་བུ་མོ་གཉིས་ས་དེ་ར་དུན་ཀལ་མན་ཊོན་ནས་འདུག་བྱས་ནས་མོ་ཐུག་ག་སླེབས་འདུག་ཁ་ལག་ལ་འདུག་སྐད་བཏང་ཡིན་ཟེར་ར། ཁོ་རང་ཚོ་སྐད་ཆ་འགྲོ་བཤད་བསྡད་ཤག་ང་རང་སླེབས་འོ་ད་ཚེར་ངན་འགྲོ་བྱས་ན་ཁོ་རང་ཚོ་རྩ་ནས་ཡང་ང་ཕིཌ་བེག་ག་རེ་རག་ཟེར་ན། ཨ་མ་བསྟན་བཟང་ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ལབ་ཟེར་ར། ཁྱེད་རང་གི་སབ་སི་ཀ་རའི་བར་ཡིན། བིག་ཕེན་ཡིན། དཔེ་ཡག་པོ་བཟོས་འདུག་ལབ་ཟེར་ར། ཨ་ནི་ཐུགས་རྗེ་གནང་ཟེར་ལབ་ཞུས་ཡིན་པ། ཨ་བརྙན་ཐུང་ནང་ཡོང་གི་མེད་ལབ་དུས་ཁོ་ཚོ་ཡང་མེད་ཟེར་ར། ད་འོ་དེ་ངས་གལ་ར་མ་སོང་ར། མིའི་ནང་ར་ང་ཐེངས་མ་དང་པོ་འགྲོ་མྱོང་། ཨ་ནི་རུམ་དང་དེ་ཚོ་ཚང་མ་རྒྱག་ཡག་འཆར་གཞི་སྐོར་ར་མེད། ཨ་ནི་མོས་ག་ལ་ད་ང་ཁོ་ཚོ་མཉམ་དུ་ཏིས་ཅིག་བསྡད་ཇ་ར་བཏུང་བྱས། ཨ་མོས་གི་ད་དུག་ལོག་གོན་ཡས། མོ་དུག་ལོག་གོན་ཡས་ཞིག་ར། ཨ་ནི་ང་ལ་ཤོག་ལབ་ཟེར། སྒང་རུམ་ལ། སྒང་རུམ་འགྲོ་ཡིན་པ། ཨ་མོ་ཨེ་སྐྱིད་པོ་གཏོང་ཡས་ཅིག་ང་འདི་ག་ལ་ཁང་པ་ཡིན་འདི་ག་ལ་སྒེའུ་ཁུང་ཆེན་པོ་ཆེན་པོ་ཡོད་ར། ཡ་ཡོད་དགའ་བོ་ཡོད་ར། འདི་ག་ལ་ཕྱི་ལོགས་མེ་ཏོག་འགྲོ་བཏབ་ཞིག་ང་ར་རིལ་སི་འགྲོ་བཟོས་སྡོད་ད། ཨ་མོས་བི་ཌིའོ་བཟོས་ནས་འགྲིག་རེད། བཟོས་ར་བཟོས་ག་ལན་ད། ང་ར་གཉིད་ལམ་ཨིན་འདྲས་བཏང་སོང་། ཨིན་འདྲས་ལན་བཟོས་བཟོས་བཟོས་གལ་མ་རེད་བཟོས་ལ། མོ་རང་གི་མཆོད་ཁང་དང་དེ་ཚང་མ་སྟོན་ས། མོས་ར་འོག་གི་ངའི་སི་ཊིང་རུམ་དེ་ངས་སྔོན་མ་བརྙན་ཐུང་ནང་བཟོས་ཚར་རེད་ལ། སྒང་དེ་ངེད་ཀྱི་ད་ལྟ་བསྡད་ས་ཞིག་འདུག་ཁོ་ཚོ་ད་ལྟ་ངའི་བི་ཌིའོ་ལ་སྐྱོད་དེ་པར་ད་དང་དེ་འདྲ་བྱེད་རྒྱུ་དེ་ངེད་ཀྱིས་བཟོས་མེད། ཁྱེད་རང་བཟོས་ལ་ས། ངས་གཉིད་ལམ་བཏང་རྒྱུ་རང་འདི་ང་རང་ཨའི་ཌི་ཡ་རེད་ད། དེ་མོའི་ཨའི་ཌི་ཡ་སྤྲད་སྐྱོ་མ། ང་རང་ང་རང་གི་ཨའི་ཌི་ཡ་སྤྲད་ཁྱོད་རང་བླངས་ལོག་ང་གཉིད་ཤོར་སྐྱོ་འགྲོ་ཟེར་འོ། དེ་ནི་ནོར་དེ་པྲེང་འགྲོ་ར་སྙིང་རྗེ་མོ་འདུག་ཡ། ང་ཚོ་ཡུ་ཊུབ་པར་ལབ་ན་ཁ་ཤས་ཡང་ཨེན་ཊར་ཊེན་བྱེད་རེད་ད། ང་འགྲོ་བྱེད་ནས་ར། ང་ཏིས་ཏིས་མི་ཁ་ཤས་ལས་ཁྱོད་པར་པར་འཇོག་འགྲོ་གནང་ན་སྐྱིད་པོ་དཔེ་འདུག་ལས་ད། བྱས་ཙང་ངས་ད་དེ་པྲེང་འགྲོ་ཅིག་བཟོས་ཡིན་ར། ཨ་ནི་འདི་ལ་འདི་ད་ རུམ་དང་དེ་ཚོ་སྟོན་འཆར་གཞི་ཁོ་རང་ཡོད་པ་ར། མོས་རྒྱབ་ལ་ས་ད་ང་རུམ་གང་ཚ་སྟོན་ཡིན་ན་ཕྱིན་ན་ད་འདི་ངས་ནས་འཆར་གཞི་འགྲོ་རྒྱུ་ཡོད་ན་ཁོ་རང་ཚོ་ནས་དྲང་པོ་ཞིག་ནང་ཡིན་ནས་གཙང་མ་རུ་བཞག་རུམ་ནང་ལ་མིའི་རུམ་ནང་འཛུལ་བག་ཐུམ་ནང་འཛུལ་ཡོད་ན་པར་ག་བ་རྒྱག་རུང་ང་དེ་ད་བསམ་བློ་འཁོར་འཁོར་མ་སོང་ར་ཡ། ད་ངས་ཊི་བེཊ་ཚེ་རིང་མོ་རང་ལ་མོ་རང་གི་བརྙན་ཐུང་ནང་བཟོས་ཡོད་དགོས། ད་ཁྱེད་རང་ཚོ་ཡང་མོ་བ་ཅིག་བརྙན་ཐུང་ལྟ་ད་ཊི་བེ་ཊན་ཚེ་རིང་ལ་མོ་རང་རུམ་ག་ཅིག་ཡང་ཧོམ་ཊུར་མོ་གི་ཕལ་ཆེར་བཟོས་ཡོད་དགོས་རེད། ཡང་མིན་ན་ཁྱེད་རང་ཚོ་གི་རི་ཀུ་ཨེ་སི་བྱེད། ཨ་ནི་ཊི་བེ་ཊན་ཚེ་རིང་རུམ་ཊུར་ག་ཅིག་ཐེངས་མ་ཅིག་བཟོ་རོགས་བྱེད་ལ་མོ་གི་རུམ་དང་བཱཐ་རུམ་དང་ད་ག་རེ་ཡོད་ཊེ་རེས་དང་ཚང་མ་ཨ་ནི་མོས་སྟོན་གི་རེད་བསམ་གི་འདུག་ར། ལགས་སོ། ད་དྲི་བ་འདི་གི་ལན་རྒྱག་ཚར་ཡིན་ད་ལོ། ཨ་ནི་གཅིག་ད་སྙིང་རྗེ། ག་རེ་ཟ་གཅིག་གིས་ག་དྲིས་ཤག་ལབ་ན་ར། ཨ་ནི་ངས་ཧ་གོ་སོང་ལབ་ཟེར་ར་ཡ། འདི་ཁང་པ་འདི་ལབ་ཟེར་ར་ཨ་བུ་ཀརྨ་པ་ལགས་ག་ཅིག་རེད་ལབ་ཤག་ར། ཨ་བུ་པདྨ་ཡིན་ནི་ཨ་བུ་ཀརྨ་ཨ་བུ་ཀརྨ་ག་ཅིག་ནི་ཁང་པ་མ་རེད་ལབ་ཡ་ར། འདི་ཊི་བེ་ཊན་ཚེ་རིང་གི་ཁང་པ་རེད་ལབ་ཡ་ལོ། ཡ་ད་འདི་ཆ་ཚང་ད་ཡང་། ག་རེ་ལབ་འདུག་ལབ་ན་ཡ། ད་ཡང་གཅིག་གིས་ག་དྲིས་ཤག་ལབ་ན་ར། ད་འདི་ཡང་ཏིས་ང་ཨིན་ཊ་རེ་སི་ཚ་པོ་འདྲ་མཐོང་སོང་ར། ཡ་དྲི་བ་འདི་ལ་ལན་རྒྱག་ཡ་གི་ཏིས་ཡག་པོ་འདྲ་ཞིག་མཐོང་སོང་ར། ག་དྲིས་ཤག་ལབ་ན་གཅིག་གིས་ཡུ་ཛར་ཡ་ཌོཊ་ཌོཊ་ནམ་བར་འདྲ་ཞིག་བྲིས་ཤག་ར། འོ་འདི་ག་ལབ་ཤག་ལབ་ན་ཊི་བེ་ཊན་ཚེ་རིང་ལ་ལབ་དགོས་རེད་ད་ལོ། ཁོང་ཚོ་གིས་ད་དྲི་བ་འདི། དྲི་བ་འདི་ཊི་བེ་ཊན་ཚེ་རིང་ལ་བཀོད་ཤག་ར། ད་བཀོད་ཤག་ལབ་ན་མོ་ལ་ལབ་ཤག་ཡང་། She has big house here ལབ་ཟེར་ར། In India ལབ། But ལབ sadly she live in very small apartment like ལབ bathroom in France ལབ་ཟེར་ར། ད་ཡང་འདི་ག་ལབ་དགོས་ལབ་ན་ད་ཨ་ད་གོ་བར་ད་ཨིན་ཇི་ད་འདི་ཚོ་ར། ད་ཡིན་ནའི་ང་འགྲེལ་བཤད་རྒྱག་འདོད་ག་ཟེར་ཡ། དྲི་ངན་འདི་ཚོ་དང་མི་ལྟ་མཁན་ཚང་མ་ལ་ཡང་གོ་བརྡ་ཡག་པོ་འཕྲོད་ཡ་ཆེད་དུ་ར། འདི་ག་ལབ་ལབ་ན། ཊི་བེ་ཊན་ཚེ་རིང་ལབ་ཟེར་རྒྱ་གར་ལ་ད་ཁང་པ་ཆེ་ཐག་ཆོད་ཞིག་འདུག་ཨ་ལབ་ཟེར་ར། ཕྱི་རྒྱལ་ལབ་ཟེར་ཨ་ནི་ག་རེ་ཟ། ཨ་པར་མེན་ཆུང་ཆུང་ཞིག་ནང་བསྡད་ར་ཡ། བཱཐ་རུམ་འདྲ་བོ་ཁྲུས་ཁང་འདྲ་བོ་ཞིག་ནང་བསྡད་ཀྱི་འདུག་ལབ་ཟེར་ར། ད་འདི་ད་རང་དྲང་པོ་བཤད་ན་རྒྱ་གར་ལ་བསྡད་མཁན་རང་གི་འགྲིག་རྒྱུ་རེད་ཤག་ར། ཉིན་ཐོ་འདི་ག་རེ་ཟ་ཀོ་མེན་འདི་པཱས་བྱས་ཤག་ར། ཡིན་ནའི་ད་འདི་ཁྱེད་རང་གིས་ཧ་གོ་གི་ཡོད་ན་མེད་ན་ཧ་གོ་མ་སོང་ར་སྙིང་རྗེ། ད་ཧྥ་རན་སི་ལ་འགྲོ་མཁན་མང་ཆེ་90%མང་ཆེ་ར་ཟམ་པ་བར་བསྡད་ཡོད་རེད་དང་པོ། ཚང་མ་ཤར་རྒྱག་ལས་ཡོད་ར། ལམ་སང་ཁང་པ་བིལ་ཌིང་བིལ་ཌིང་གཡར་ཆོག་ཆོག་བསྡད་ཆོག་ཆོག་དེ་འདྲ་ཡོད་མ་རེད། ད་སོ་སོ་གི་སྤུན་ཀྱག་དགའ་བོ་ཉེ་བོ་དེ་འདྲ་རྙེད་ནས་ལོ་མང་པོ་སྔོན་ལ་འགྲོ། ད་ཁོང་ཚོ་ལས་ཀ་བྱེད་དཀའ་ལས་རྒྱབ་བྱས་ནས་ཁང་པ་དེ་འདྲའི་ནང་བསྡད་ཡོད་ན་ད་སོ་སོ་སྤུན་ཀྱག་དེ་ཚོ་རི་སིབ་བྱེད་ཁང་པ་དེ་ནང་བསྡད་བཅུག་གི་འདུག་ཨ། ད་འོ་དེ་ཚོ་འགྲོ་མཁན་དེ་ཚོ་ཡང་དཀའ་ལས་རྒྱབ་ནས་འགྲོ་ཡོད་ར། ཟམ་པ་བར་ལ་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ཁོ་རང་ཚོ་ཊེན་ཊི་ནང་ལ་བསྡད་ཀྱི་རེད། ག་ལེ་ག་ལེ་ཡར་རྒྱས་འགྲོ་གི་ར། ལམ་སང་མོ་འགྲོ་ས་ཟེར་བ་ཡ། མོ་ད་ལྟ་ལོ་མང་པོ་འགྲོ་ཡོད་མ་ར། ད་མོ་ད་ལྟ་ག་རེ་ཟ་གི་དེ་ཨ་པར་མེན་དེ་འདྲའི་ནང་ཁང་པ་ཆུང་ཆུང་དེ་འདྲའི་ནང་བསྡད་དུས་ད་ད་ལྟ་མོ་རང་སྔོན་མ་ཡིན་ན་སིང་གལ་རེད་མོ་ར། ད་ད་ལྟ་རྣམ་རྒྱལ་སླེབས་ཡོད་རེད། ད་ཁོ་རང་གཉིས་བཟའ་ཚང་གཉིས་མཉམ་དུ་བསྡད་དགོས། ད་ག་ལེ་ག་ལེ་ཁོ་རང་གཉིས་པེ་ཤ་བསགས། ཁོ་རང་གཉིས་འདི་ཁང་པ་ནང་ཆུང་དྲགས་ཡོད་ར། མ་འོངས་པ་ཁོ་རང་གཉིས་སྤུ་གུ་སྐྱེ་གི་རེད། ད་ཁོ་མི་གཉིས་ལ་ད་ཁང་པ་ཆུང་དྲགས་ད། ད་ཁོ་རང་གཉིས་བསམ་བློ་བཏང་གི་ར། ང་ཚོ་ལབ་མོ་བ་ཅིག་ཁོ་རང་གཉིས་བསམ་བློ་འཁོར་དགོས་ར། ཁོ་རང་གཉིས་ཁང་པ་གཡར་གྱི་རེད། ག་རེ་ནས་བྱེད་ཀྱི་ར་ཡ། ད་ལྟ་ད་ཁོ་རང་ཚོ་ད་གཞི་ནས་ར། ད་ཁོ་མཉམ་དུ་གཞི་ནས་བསྡད་ར་བ། ད་ཁོ་ཚོ་གཉིས་ལས་མང་བ་མི་དེ་འདི་ད་ལྟ་ག་རེ་ཟ་འདི་ཀོ་མེན་བྲིས་མཁན་དེ་སེམས་ཁྲལ་མང་བ་ལ་ཞིག་སྙིང་རྗེ། སེམས་ཁྲལ་ཅང་མ་བྱེད་ལོ། དེ་ལ་རྒྱ་གར་ལུང་པ་ལ་ཁང་པ་བརྒྱབ་འདུག་ཨ། ད་དེ་ག་ནས་ཞིག་ག་ལེ་ག་ལེ་ཁོ་རང་ཚོ་གཉིས་ནི་ཁང་པ་ཉོ་བ་རེད། ད་ནི་ཚང་མ་ལ་ནི་སྨོན་ལམ་རྒྱག་གི་ཡོད་རེད་བ། འདི་ནི་མ་སུ་རྒྱ་གར་ལ་ཕར་ད་ཕར་འགྲོ་གི་ཡོད་རེད། སྙིང་རྗེ། ག་ལེ་རྒྱ་གར་འགྲོ་གི་ཡོད་ཙང་ཁ་ཤས་ཟམ་པ་འོག་ལ་བསྡད་གི་ཡོད་རེད། ད་ལྟའི་ཁ་ཤས་ཟམ་པ་འོག་ལ་ལྷག་བསྡད་ཡོད་རེད་མ་རེད། ག་ལེ་ག་ལེ་ཡར་རྒྱས་འགྲོ། རང་ཚོ་བོད་ནས་སླེབས་དུས་དང་པོ་ཕ་མ་དེ་ཚོས་སྔོན་མ་བོད་ནས་སླེབས་དུས་ཙམ་པ་ས་ཆ་དང་དེ་འདྲའི་བསྡད་ས་དང་དེ་ཚོ་ཁེ་པོ་ཞིག་མེད་བ། རྐུབ་བཙུགས་ས་མེད་བ། ང་ཚོ་ལ་ར། ཡིན་ནའི་ད་བོད་པ་དེ་ཚོ་ག་ལེ་ག་ལེ་ཟབ་ལས་རྡོབ་ལས་རྒྱུག་ཨེ་འདྲ་བྱས་ནས་སླེབས་རྒྱུ་ར། སྔོན་མ་ཕ་མ་དེ་ཚོ་ལ་སྐད་ཆ་དྲིས་དང་ལབ་ཀྱི་འདུག་ང་ཚོ་ཕ་མ་དེ་ཚོས་ང་ཚོ་སྔོན་མ་སོ་ལར་ནང་ལ་ལམ་ཁ་དེ་ང་ཚོས་བཟོས་ར། མ་རི་ལམ་ཁ་དེ་ཚོ་ང་ཚོས་ཟབ་ལས་རྡོབ་ལས་ང་ཚོས་རྒྱུག་ཡིན། ཌལ་ཌ་དེ་ཚོ་ང་ཚོས་ཅིག་ཌལ་ཌ་མ་འགྲོ་ས་ག་འདྲ་གི་སྔོན་མ་གི་ལོ་རྒྱུས་དེ་ཚོ་ཉན་དང་དཔེ་སྐྱིད་པོ་རེད། སྙན་པོ་ཡོད་རེད་ར། ཚང་མ་གི་དཀའ་ལས་རྒྱག་ནས་ཨ་ནི། ཡག་པོ་ཆགས་ཀྱི་ཡོད་ར། ད་ཁོ་རང་ཚོའི་ཕྱི་རྒྱལ་ལ་ཕ་གིར་སླེབས་མཁན་དེ་ཚོ་ད་ལྟ་ཟམ་པ་འོག་ལ་བསྡད་དེ་ཡིན་ཚོས་ལོ་མང་པོ་རྗེས་ལ་ཁོ་རང་ཚོའི་ཁྲག་ཁྲག་ཆགས་ཡོད་ར། མ་རེད། ད་རྒྱ་གར་ལུང་པ་ལ་ཡོང་མང་ཆེ་ཁང་པ་དེ་རྒྱ་གར་ལུང་པ་རྒྱག་གི་འདུག་ད་ངེད་ཀྱི་སབ་སི་ཀ་རའི་བར་གཅིག་གིས་ཀོ་མེན་བྲིས་ཤག་ར། ཐུགས་རྗེ་ཆེ་གནང་། ཨ་ནི་རྒྱ་གར་གོང་ས་མཆོག་གིས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་ཀྱི་ཡོད་རེད། དེ་ག་ནང་བཞིན་ནི་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོས་དཀའ་ལས་རྒྱབ་རྒྱབ་རྒྱབ་ནས་ཁང་པ་དེ་རྒྱ་གར་ལུང་པ་ལ་འདུག་བྱས་ནས་ཁང་པ་རྒྱབ་ས་ཆ་ཉོ་བྱེད་ཀྱི་འདུག་འོ་དེ་འདྲས་རེད། ད་ཀོ་མེན་འདི་གང་ཚ་ཀློག་རོགས་བྱེད་ལོ་ཚང་མ་གིས། ད་ནས་ད་ལྟ་ཧྥ་རན་སི་ལ་འགྲོ་ད་ང་ཏིས་ཅིག་ནོ་ལེཇ་ཏིས་ཅིག་ལེན་ཡིན་ད་ལོ། ང་ཞེ་དྲག་ཧ་གོ་ཏོ་གོང་མེད་ར། ཡིན་ནས་ད་ད་ལྟ་ཧྥ་རན་སི་ལ་འགྲོ་དང་པོ་ཟམ་པ་འོག་ལ་བསྡད་ཀྱི་འདུག་ཡ། མང་ཆེ་གི་དང་པོ་ཨ་འདི་རྗེས་ལ་ཊེན་ཊི་ནང་བསྡད་ཀྱི་ལ་ད་གུར་སྤུངས་བསྡད་ཀྱི་ལ་འདུག་ཨ་འདི་རྗེས་ལ་ཁོ་ཚོ་ཧོ་སི་ཊེལ་ལ་འགྲོ་གི་འདུག་ཨ་འདི་རྗེས་ལ་ག་རེ་ཟ་ཨོ་ཏོ་མ་ལ་ད། ཨ་ཏོ་མ་ཨ་ཏོ་མ་ཡིན་གྱི་ལ་ད་ཨ་ཏོ་མ་ལ་མི་རེ་རེ་བསྡད་ས་ཁང་པ་ད་ད་ལྟ་ཊི་བེཊ་ཚེ་རིང་ཁོ་ཚོ་ཨ་ཏོ་མ་ལ་ས་དེ་ལ་བསྡད་ཀྱི་འདུག་ད་ཧྥ་རན་ཆི་སྐད་རྒྱག་པར་ད་ཧྥ་རན་ཆི་སྐད་དེ་ངེད་ཀྱི། ནང་མི་དེ་ཚོ་མགྱོགས་པོ་འགྲོ་གི་རེད་ད་ལ་ཅི་ད། ཨ་ནི་དེ་རྗེས་ལ་ཁོ་ཚོ་ཕ་གི་དེ་ད། ལོ་གཅིག་མོ་ནི་ཅིག་ལ་ད་འདི་ཚ་མི་ཚོགས་ལེགས་ད་ཡ་ད་དེ་སིག་ལང་ད་ཡ་ཀེ་ཀེ་ད་དེ། ཨ་ནི་འོ་འདི་གཅིག་བྱེད་ད། ད་ངས་དེ་ཁྱེད་རང་ཚོ་ལན་དེ་ཡག་པོ་འཕྲོད་ཡོད་རེད་བསམ་གྱི་འདུག་ར་ཡ། ཨ་ནི་ད་ཁོང་ཚོ་གི་ལ་སི་དེ་ཡང་གཅིག་ག་རེ། ཀ་མེན་ཊི་ཅིག་འདི་དངོས་གནས་གལ་ཆེ་དོན་ཆེན་ཡིན་ར། འདི་ག་ཡིན་ལབ་ན་ཁ་ཤས་གཅིག་གིས་བྲིས་ཤག་ར་བོད་ཡིག་ཐོག་ནས། ག་བྲིས་ཤག་ལབ་ན་ཨ་ནི་ཊི་བེཊ་ཚེ་རིང་གི་ནང་གི་མཆོད་བཤམས་ལ་ཨ་ནི་གོང་ས་མཆོག་གི་སྐུ་པར་མི་འདུག་ལབ་ཤག་ར། ཨ་ནི་སྐུ་མཁྱེན་ད་འདི་འདྲའི་ག་ལ་བར་འདི་འདྲའི་དཀྲོག་གཏམ་འདི་འདྲ་ཅིག་མ་རྒྱག་རོགས་གྱིས་ལབ་ཡིན་ར། ཁྱེད་རང་གིས་བརྙན་ཐུང་ཡག་པོ་ཅིག་ནས་ལྟ་ད་ར། ང་ཡང་ནང་ལོགས་འགྲོ་གི་རེད། ནང་ལོགས་འགྲོ་གློག་པར་འདི་འདྲ་བྱེད་ཀྱི་རེད་ར། གོང་ས་མཆོག་སྐུ་པར་ཡོད་རེད་ཕ་གི་ལ་ར། གོང་ས་མཆོག་སྐུ་པར་ག་ལ་མཇལ་དར་ཨ་ཤི་མཇལ་དར་གཡོགས་ནས་འདུག་བྱས་ནས་ཡ་ཁ་ལོག་ད་མཐོ་བོ་ཅིག་ལ་ཨ་ནི་འདུག་བྱས་ནས་སྐུ་པར་འདུག་ར། ངས་ཁྱེད་རང་ཚོར་ད་ལྟ་ངས་འདི་རྗེས་ལ་ད་ལྟ་དེ་བྱས་ནས་ངས་འདི་ལ་བི་ཌིའོ་འདི་ཀི་ལིབ་འདི་བཞག་འོ་ར། ང་རང་ག་ཅིག་འདི་ནས་བི་ཌིའོ་འདི་ནས་ད་ངས་ད་མང་ཆེ་བསུབ་བཞག་ཡིན་པ། ངས་བི་ཌིའོ་འདི་ཨབ་ལོཌ་བྱས་ཚར་དུས་བསུབ་བཞག་ཁ་ཅིག་ང་རང་ཚོ་ལ་ཕོན་ནང་སི་པེ་སི་དགོས་ར། བྱས་ཙང་ངས་ཁྱེད་རང་ཚོ་འདི་བླུག་དགོས་ར། སྟོན་དགོས་ར། འདི་ག་ལ་སྐུ་པར་དང་ཚང་མ་པར་རེ་ངས་དེ་བཞག་དགོས་ར་ཡ། ཁྱེད་རང་ཚོ་འོ་དེ་འདྲས་ནི་བརྙན་ཐུང་དེ་ག་དུས་ནས་ལབ་ཡོད་ད། ཡུ་ཊུབ་པར་འདི་ཚོ་བཟོ་དུས་ཙམ་པ་ལ་སྐུ་མཁྱེན་གང་གཟབ་གཟབ་བྱས་ནས་ཉན་རོགས་གྱིས། ཨ་ནི་བརྙན་ཐུང་མགོ་ནས་གཞུག་བར་དུ་ལྟ་རོགས་གྱིས་ལབ་ཡ་དེ་རྒྱུ་མཚན་དེ་འདི་རེད། ཨ་ནི་ད་ཁྱེད་རང་གིས་འདུག་བྱས་ནས་བྲིས་བ་ད་ར། མི་གཞན་པ་དེ་ཚོས་ཀ་མེན་ཊི་ཀློག་རོགས། ཨང་ཡོད་ས་མ་རེད། འོ་ཡོད་ས་མ་རེད། དེ་ག་རེ་ཡིན་ན་ཨེ་རེད་དོགས་པ་མང་པོ་སླེབས་ར། བྱས་ཙང་ང་དེ་ད་རིང་གི་དེ་བརྙན་ཐུང་འདི་ར་མ་བཟོས་རང་བཟོས་ཀ་མེན་ཊི་ཐུག་སོང་ར། འདི་གི་ངས་འདུག་བྱས་ནས་ཨ་ནི་འདུག་བྱས་བཟོ་ག་སླེབས་ཡིན། ཨ་ནི། དེ་ག་ནང་བཞིན་ངའི་སབ་སི་ཀ་རའི་བར་གཅིག་གིས་ཨ་ནི་ལན་རྒྱག་འདུག་ཨ་ཁྱེད་རང་ཚོ་ལ། ཨ་ནི་ཁོ་རང་གིས་བརྙན་ཐུང་ཡག་པོ་བྱས་ནས་མགོ་ནས་གཞུག་བར་དུ་ལྟ་ཡིན་གྱི་ར། ཨ་ནི་སྐུ་པར་འདུག་ཟེར་ནས་སྐུ་པར་མཇལ་འདུག་ཟེར་ནས་ཁོ་རང་གིས་བྲིས་འདུག་ཨ། འདུག་ཟེར་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཀ་མེན་ཊི་འདི་འདུག་བྱས་ནས་སྤྲད་པ་འདི། ད་དཀའ་ལས་མང་པོ་རྒྱག་རྒྱུ་དེ་འབྲས་བུ་འདི་སྨིན་རེད། གསན་མཁན་རྣམ་པ་ཚོ་ཨ་ནི་སྨོན་ལམ་རྒྱབ་པ། ཆེ་ནང་། ད་འོ་འདི་ལ་ཀ་མེན་ཊི་ནེ་གེ་ཊིབ་ཀ་མེན་ཊི་འདི་ཚོ་ཨེ་འདྲ་འདྲ་བོ་བྲིས་ན་ར་མི་གཞན་པ་ལ་བའི་ཏིས་ཅིག་འདི་ཆགས་ཀྱི་འདུག་ཨ། ཁ་ལོ་ད་འོ་ད་འདི་དོགས་པ་རུ་སླེབས་འདུག་ན་དེ་འདྲ་ཅི་ཡང་མ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ད་ཐོག་མ་མཐའ་མ་དེ་ལ་ནི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ར། ཨ་མ་དེ་སང་ཁྱེད་རང་ཚོ་གི་བརྙན་ཐུང་ལ་ངས་ཨ་ཅེ་དེ་ལ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དགའ་བོ་དཔེ་གནང་ཤག་ར། ངས་ཨ་ཅེ་བརྙན་ཐུང་ལྟ་མཁན་ད་ལྟ་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ངས་ཨ་ཅེ་བརྙན་ཐུང་རྙིང་པ་དེ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། འདི་རྗེས་ལ་མུ་མཐུད་ནས་ཡང་ཨ་མ་བསྟན་བཟང་གིས་ནི་བརྙན་ཐུང་ཡག་པོ་དེ་འདྲ་བཟོ་དགོས། ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ད་ལོ། མཚམས་མཚམས་པ་རེང་ཀི་བཟོ་གི་ད་ཡ་བཀའ་བཀྱོན་མ་བཏང་ལོ། ཁ་ཅིག་མེ་སེ་ཇི་བྲིས་ཀྱི་འདུག་ཡ། ཨ་ནི་མེ་སེ་ཇི་བྲིས་རོགས་གནང་། ཁྱེད་རང་ཚོ་གལ་ཡོད་མ་རེད། ཨ་ནི་ཁ་ལོག་ད། ཡག་པོ་བྲིས་རོགས་གནང་། ཨ་ནི་སོ་སོ་གི་བསམ་པ་དེ་བྲིས་རོགས་གནང་། ངེད་ཀྱིས་ལན་ཡང་རྒྱབ་ཆོག་གལ་མི་འདུག་ཨ། དེ་ག་ནས་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཐུགས་རྗེ་ཆེ་ལ་སྙིང་ཐག་པ་ནས། དམིགས་བསལ་གྱི་ནི་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ངས་དེ་ལ་འཛུལ་ཞུགས་བྱེད་མཁན་དང་། ཨ་ནི་ཊི་བེ་ཊན་ཚེ་རིང་གི་ནི་སབ་སི་ཀ་རའི་བར་ངས་དེ་ན་ལ་ཚུར་སླེབས་མཁན། ངའི་ཨ་ཅག་ཨ་མ་བསྟན་བཟང་གི་ཕེ་མི་ལི་ཆགས་མཁན་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ལོ། ཨ་ནི་ང་ཚོ་མགྱོགས་པོ་མཇལ་དགོས། ནེག་སི་ཊི་བརྙན་ཐུང་ནང་བཀྲ་ཤིས་བདེ་ལེགས་མང་པོ་ཡོད།